ད་དེ་རིང་སྐབས་བབ་ཀྱི་བཤད་ཡ་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་དད་པའི་འཇུག་ངོགས་ཀྱི་དྲི་བ་བརྒྱ། སྲོང་བཙན་གྱི་དྲ་བ་ནང་ལ་བཀོད་བཞག་འཇོག་དེར། ལན་འདེབས་བརྒྱ་གི་སྟེང་ནས་བཤད་ཡ་ཡིན། ད་འདི་རྩ་བའི་གི་ཆ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རྣམ་ཐར་དེ་ཧ་ཅང་གི་རྒྱ་ཆེ་ལ་གཏིང་ཟབ་པ་ཞེ་དྲག་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་རྒྱུགས་སྤྲོད་ལ་ཉེ་བ་འཁོར་རིགས། དེ་ག་ལ་དམིགས་ནས་དྲི་བ་གི་ལན་དེ་ལ་ཐུང་ཐུང་ལན་ཐུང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 ་བྱས་ནས་ཁ་གསལ་བ་གོ་བདེ་བ་གི་སྟེང་ནས་འབད་བརྩོན་བྱས་ནས་མ་ཅིག་བཤད་ཡ་ཡིན། དེ་འདྲ་ཡིན་ཏེ། ད་སྒྲ་གང་ཟེར་ན་འདྲ་མི་འདུག་དང་པོ་བརྙན་གྱི་གི་ལམ་ནས་མ། དྲི་བ་གི་ལན་དེ་གི་ཐུང་ཐུང་བྱས་ནས། དུས་ཕྱིན་ནས་མ་བཤད་ཡ་ཡིན། མང་པོ་ཅིག་རྒྱས་སྤྲོས་མི་དགོས་པ་བྱས། ལན་དེ་ལ་ཅིག་ཁ་ཐུག་ཁ་ཐུག་ཉུང་ཉུང་བསྡུས་བསྡུས། གོ་བདེ་བ། དེ་འདྲ་བཏང་ནས་འབད་བརྩོན་བྱས་ནས་བཤད་ཡ་ཡིན། དེ་འདྲ་ཡིན་ཏེ། ད་སྲོང་བཙན་དྲ་བ་ཚང་གི་དྲི་བ་དང་པོ་དེ་ག་རེ་ཟེར་གྱི་འོང་དེ། རྗེ་རིན་པོ་ཆེ་གི་ཡབ་ཡུམ་གཉིས་ཀྱི་མཚན་དང་། དེ་ནས་ཕྱི་ལོ་དང་རབ་བྱུང་གང་ལ་འཁྲུངས་པ་རེད། ནི་རིགས་དང་རིགས་ག་རེ་རེད་ཟེར། འོ་དུས་བྱས་ནས་དྲི་བ་བཏང་པ་རེད། དེ་འདྲའི་གི་དྲི་བ་དེ་གི་ལན་ལ། ད་དང་པོ་རྗེ་རིན་པོ་ཆེ་གི་ཡབ་མཚན་ལ། ཡབ་ཀླུ་འབངས་དགེ་ཟེར་བ་རེད། ཡུམ་ཤིང་བཟའ་ཨ་ཆོས་ཟེར། དེ་ནས་ཡུམ་གྱི་མཚན་ལ་ཤིང་བཟའ་ཨ་ཆོས་ཞེས་པ་རེད། དེ་ནས་བོད་རབ་བྱུང་དྲུག་པའི་གི་མེ་བྱ་1357ལོར་དེ་ནས་འཁྲུངས་པ་རེད། འཁྲུངས་ས་གི་ཡུལ་ག་བ་རེད་ཟེར་ན། འཁྲུངས་ས་གི་ཡུལ་དེ་ཤར་ཙོང་ཁ་པའི་ཡུལ། ཤར་ཙོང་ཁ་པའི་ཡུལ་ས་ཆ་གི་མིང་རེད། དེ་ལ་སྐུ་འཁྲུངས་པ་རེད། ད་རིགས་རུས་ག་རེ་རེད་ཟེར། དེ་ལ་རེད་བ། རིགས་རུས་ཟེར་དེ། ད་རིགས་རྒྱུད་ཟེར་དགོས་རེད་བ། སྦྲའམ་ར་ཟེར་དེ་གི་ནང་གསེས་22ཡོད་པའི་གི་ནང་ནས་ད། དེ་ནང་ནས་ཕར་ཅིག་བཀར་བ་ཡིན་ན་མལ་ཞེས་པ་དེ་རེད་ཟེར་བ། དོ་ཟེར་ནས་གསུངས་པ་རེད། ནི་དྲི་བ་དང་པོ་གི་ལན་དེ་རེད། ད་དྲི་བ་གཉིས་པ་དེ་ག་རེ་ཟེར་གྱི་འོང་དེ། དགུང་ལོ་ནམ་ཞིག་གི་ཚེ་ན་དེ་ནས་དགེ་བསྙེན་བསྒྲུབས་ཡོད་རེད་ཟེར། དེ་ནས་དགེ་བསྙེན་བསྒྲུབས་པའི་གི་མིང་ལ་ག་རེ་བཏགས་ཡོད་རེད་ཟེར། འོ་དེ་རེད། དེ་ཡང་རེད། དེ་འདྲའི་གི་ལན་དེ་ལ་ད་དགུང་ལོ་3གི་དེ་ནས་ཆོས་རྗེ་ཀརྨ་པ་སྐུ་ཕྲེང་བཞི་བ་ཀརྨ་རོལ་པའི་རྡོ་རྗེ་གི་མདུན་ནས་དགེ་བསྙེན་གྱི་སྡོམ་པ་བླངས་པ་རེད། དགེ་བསྙེན་གྱི་མིང་ལ་ཀུན་དགའ་སྙིང་པོ་ཞེས་མཚན་གསོལ་བ་རེད། ཀུན་དགའ་སྙིང་པོ་ཟེར། དྲི་བ་གཉིས་པ་དེ་རྫོགས་པ་རེད། ལན་དེ། ད་དྲི་བ་གསུམ་པ་གི་ལན་དེ་ག་རེ་ཟེར་གྱི་འོང་དེ། ཁོང་ཚོ་གི་དྲི་བ་དེ་སྲོང་བཙན་དྲ་བ་ཚང་ག་རེ་བཀོད་འདུག་ཟེར་གྱི་འོང་དེ། ཆོས་རྗེ་དེ་འདྲ་དགུང་ལོ་ག་ཚོད་ཀྱི་སྐབས་སུ་དེ་ནས་མཇལ་བ་རེད་ཟེར། ཆོས་རྗེ་དོན་གྲུབ་རིན་ཆེན་དང་། ཁོང་གི་དེ་ནས་དྲུང་དུ་དགུང་ལོ་ག་ཚོད་དུས་སུ་ཕེབས་ཡོད་རེད་ཟེར། ད་ལོ་ག་དུས་ཕེབས་ཡོད་རེད་ཟེར་དེ་རེད་དོ། དེ་གསུངས་ཀྱང་དེ་ད་དགུང་ལོ་3བཞེས་པའི་ཚེ་ན་ཆོས་རྗེ་དོན་གྲུབ་རིན་ཆེན་དང་མཇལ་བ་རེད་གོང་ད། ད་དགུང་ལོ་7ཕལ་ཆེར་ཉེ་བ་ཟེར་ན་འདྲ་མི་འདུག་ད་དགུང་ལོ་6གི་ལོ་མཇུག་ཟེར་ན་འདྲ། དེའི་སྐབས་སུ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་དྲུང་དུ་ཉེ་བར་བཅར་བ་རེད། དྲི་བ་གསུམ་པའི་གི་ལན་དེ་དེ་ག་རང་རེད། ད་དྲི་བ་བཞི་བ་དེ་ག་རེ་ཟེར་གྱི་འོང་དེ། རབ་ཏུ་མ་བྱུང་བའི་སྔོན་དུ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་གསང་སྔགས་ཀྱི་དེ་ནས་དབང་གང་གནང་ཡོད་རེད་ཟེར། ད་གསང་སྔགས་ཀྱི་དབང་གནང་གི་འོང་དེ་དེ་སྐབས་སུ་མཚན་ག་རེ་བཏགས་ཡོད་རེད་ཟེར་དེ་རེད་དོ། དེ་འདྲ་ཡིན་དུས་དེ་ལ་དགུང་ལོ་7ལ་ཉེ་བ་ན་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ད་དགུང་ལོ་ད་6གི་མཇུག་དེ་ཡས་ཅིག་ལ་དེ་ནས་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་གསང་སྔགས་ཀྱི་ཐོག་མར་དབང་ག་རེ་གནང་བ་རེད་ཟེར་གྱི་འོང་དེ། འཁོར་ལོ་བདེ་མཆོག་དྲིལ་བུ་དབང་གནང་ཡོད་རེད། ཀྱེ་རྡོ་རྗེ་དང་དེ་ནས་དཔལ་ཕྱག་ན་རྡོ་རྗེ་དཀྱིལ་འཁོར་དུ་བཅུག་པ་ལ་སོགས་པ་དེ་སུ་བྱས་ན་མཛད་ཡོད་རེད། ད་གསང་སྔགས་ཀྱི་མཚན་དེ་ལ་དེ་དོན་ཡོད་རྡོ་རྗེ་ཟེར་འོ་དེ་སུ་བྱས་ན་བཏགས་ཡོད་རེད། དེ་འདྲ་ཡིན་ཏེ། དེ་དྲི་བ་བཞི་བའི་གི་ལན་དེ་མཇུག་གྲུབ་པ་རེད། ད་དྲི་བ་ལྔ་བ་དེ་རེད། དྲི་བ་ལྔ་བ་ག་རེ་བཏང་ཡོད་རེད་ཟེར་གྱི་འོང་དེ། བཅོམ་ལྡན་འདས་ཕྱག་ན་རྡོ་རྗེ་གཏུམ་པོ་གི་དེ་དང་ཅིག་ཡུན་རིང་པོ་ཅིག་ལ་དུས་དང་རྣམ་པ་ཀུན་ཏུ་ཟེར་ན་འདྲ་མི་འདུག་མནལ་ལམ་དུ་ཞལ་གཟིགས་ཡ་དང་། ལྷག་པར་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མནལ་ལམ་དུ་ནར་མ་ཟེར་ག་རེ་ཟེར་གྱི་འོང་དེ། ཡུན་རིང་པོ་ཅིག་ལ་ བྱུང་བ་དེ་རྟགས་ཡ་མཚན་ག་རེ་རེད་ཟེར། འདུག་སེ་བྱས་ནས་དྲི་བ་བཀོད་པ་རེད། འདུག་སེ་བྱས་ནས་གསུངས་བྱུང་དེ། དེ་འདྲའི་གི་དྲི་བ་དེ་ལན་ཟེར་ན་འདྲ་མི་འདུག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཚུར། ད་ཡར་དབུས་ལ་ཕེབས་ཡོད་རེད་བ། ཡར་དབུས་ཟེར་ན་འདྲ་ད་གང་ལྟར་ཡ། ང་ཚོ་ལྷ་ས་གི་ཕྱོགས་ལ་ཡར་ཕེབས་ཡོད་རེད་བ། ཕེབས་དེ་ད་ཇོ་བོ་རྗེ་མཇལ་བྱུང་དེ། སྐུ་འདྲ་སྔ་མ་དེ་ནས་མནལ་ལམ་ལ་ག་འདྲའི་གཟིགས་ཡོད་པ་ཡིན་ན་དེ་ཇི་ལྟར་བ་ཞིག་འདུག་སེ་ནས་ཡོད་རེད། ད་དེ་རྟགས་མཚན་མ་འདྲ་ག་རེ་རེད་ཟེར་བྱུང་དེ། བོད་གངས་ཅན་གྱི་ལྗོངས་ལ་ད་མདོ་སྔགས་ཀྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་གསལ་བར་མཛད་པའི་ཇོ་བོ་རྗེ་གཉིས་པ་ལྟ་བུ་ཅིག་མཛད་ཡོང་བ། དེ་འདྲ་ཅིག་རྟགས་ཡོད། ཡ་མཚན་ཟེར་ན་འདྲ་མི་འདུག་དེ་སྔ་ལྟས་རེད་ཟེར་འགྲོ། ལྷག་པར་དུ་ཡང་ད་སྔགས་ཀྱི་བསྟན་པ་དེ་ཧ་ཅང་གི་དེ་ནས་སྤྱི་ཚོགས་ཀྱི་གནད་དེ་གི་དཀའ་གནད་དེ་གི་མཚོན་གྱིས་མ་ལོག་པར་འགྲེལ་བ། ད་དེ་འདྲ་གི་ལྟས་ཁྱད་པར་ཅན་བྱུང་ཡོད་རེད། འདུག་སེ་རེད། ད་དྲི་བ་དྲུག་པ་དེ་དགེ་ཚུལ་གྱི་སྡོམ་པ་སྒྲུབ་ཡུལ་སྒྲུབ་དུས་ག་དེ་རེད་ཟེར། དེ་སྐབས་སུ་མཁན་པོ་སུ་རེད་ཟེར། ལས་སློབ་ཀྱི་དེ་ནས་མིང་ལ་ག་རེ་ཟེར་གི་རེད་ཟེར། དགེ་ཚུལ་གྱི་མཚན་ལ་ག་རེ་རེད་ཟེར། དྲི་བ་དེ་བཀོད་པ་རེད། བཀོད་བྱུང་དེ། དགེ་ཚུལ་གྱི་སྡོམ་པ་ད་སྒྲུབ་ས་འདྲ་དེ། ས་སྐྱོང་སྒྲུབ་ཁང་ཟེར་དེ་རེད་ཟེར། ཁ་ཤས་ཀྱིས་དེ་ནས་ས་དཀར་རི་ཁྲོད་ཟེར། ཆུ་དཀར་རི་ཁྲོད་ཟེར་བ་འདུག་སེ་ནས་ལབ་ཡོད་རེད། དེ་ན་ཡོང་རེད་ཟེར། ཆུ་དཀར་རི་ཁྲོད་ནང་ལ་དེ་ནས་དགེ་ཚུལ་བསྒྲུབས་ཡོད་རེད་ཟེར་མཁན་དེ། ཆུ་དཀར་བློ་བཟང་ཚུལ་ཁྲིམས་ཀྱིས་བརྩམས་པའི་གི་དེ་ནས་ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྣམ་ཐར་ནང་ལ་གསུངས་ཡོད་རེད་ལ། འབྲུག་རྒྱལ་དབང་ཆོས་རྗེ་གིས་བརྩམས་པའི་གི་རྣམ་ཐར་ཆེན་པོ་ནང་ལ་ཡང་འདུག་སེ་ནས་བསྟན་ཡོད་པ་འདྲ་ཅིག་དེ་འདྲ་ཅིག་ཡོད་ས་རེད། གང་ལྟར་ས་སྐྱོང་སྒྲུབ་ཁང་ནང་ལ་དགེ་ཚུལ་བསྒྲུབས་ཡོད་རེད་ཟེར་འདྲ་དེ་རེད། ད་དེའི་སྐབས་སུ་དེ་ནས་སྒྲུབ་པའི་གི་དུས་ཚོད་དེ་བསམ་བློ་ཅིག་བཏང་པ་ཡིན་ན། སྤྱི་ལོ་འདྲ་བཏང་ནས་བསམ་བློ་ཅིག་བཏང་པ་ཡིན་ན་སྤྱི་ལོ་1363་རེད། དེའི་སྐབས་སུ་དགུང་ལོ་ག་ཚོད་རེད་ཟེར་བྱུང་ནས་དགུང་ལོ་7་ཐམ་པ་རེད། དགེ་ཚུལ་བསྒྲུབས་བྱུང་དེ། མཁན་པོ་སུ་རེད་ཟེར་བྱུང་དེ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་མཁན་པོ་མཛད་པ་རེད། ལྟ་བའི་གཞོན་ནུ་སེང་གེ་གི་བླ་མ་གཞོན་ནུ་ཙོང་ཁ་པ་ཟེར་དེ་གི་དེ་ནས་ལས་ཀྱི་སློབ་དཔོན་མཛད་པ་རེད། ལས་སློབ། ད་དགེ་ཚུལ་གྱི་མཚན་ལ་ག་རེ་བཏགས་ཡོད་རེད་ཟེར་བྱུང་དེ། དེ་ནས་བློ་བཟང་གྲགས་པ་ཟེར་བ་འདུག་སེ་ནས་མཚན་གསོལ་བ་རེད། ནི་དྲི་བ་བདུན་པ། དེ་ནས་དབུས་སུ་ཕེབས་བྱུང་དེ་དགུང་ལོ་དེ་རེད་ཟེར་ད། ནི་ཕེབས་རོགས་རོགས་པ་སུ་ཡོད་རེད་ཟེར་ད་དེ་རེད་དོ། དེ་ཡིན་དེ་དགུང་ལོ་16་རེད་ཟེར་བ་རེད། དེ་འབྲི་གུང་མཐོ་སློབ་ཀྱི་འབུམ་དཔོན་འདན་མ་རིན་ཆེན་དཔལ་གྱིས་གདན་དྲངས་ནས་ད་དབུས་ཕྱོགས་སུ་ཡར་ཕེབས་བྱུང་དེ་རྗེ་རིན་པོ་ཆེ་ལམ་རོགས་ཟེར་ན་འདྲ་མི་འདུག་ད། དེ་ལ་སུ་ཡོད་རེད་ཟེར་བྱུང་དེ། འཕྲིན་ལས་དཔལ་ཟེར་དེ་ཡོད་རེད། འཕྲིན་ལས་དཔལ། ད་དྲི་བ་བརྒྱད་པ་དེ་རེད། དྲི་བ་བརྒྱད་པ་དེ་དབུས་སུ་ཀྱི་ཐོག་མ་དགོན་པ་གང་ལ་ཕེབས་རེད་ཟེར་ད། དབུས་སུ་ཕེབས་བྱུང་དེ་དགོན་པ་ག་པར་ཕེབས་ཡོད་རེད་ཟེར། དེ་དུས་བླ་མ་ཐོག་མ་སུ་མཇལ་ཡོད་རེད་ཟེར། གང་ལྟར་ཆོས་སྐོར་གང་གསན་ཡོད་རེད་ཟེར། ཐོག་མར། དེ་ལན་ལ། དེ་ནས་ག་རེ་ཟེར་ན་ས་གླང་ལོ། 1373་ལོ་ཏན་ཏན་འབྲི་གུང་མཐོ་དུ་ཕེབས་ཡོད་པ་རེད་ད། དེ་ཡང་དེ་བླ་མ་ཐོག་མ་ད་དབུས་ཕྱོགས་ནས་སྔས་མ་ད་ཐེངས་དང་པོ་ཟེར་དགོས་རེད། དང་པོ་བླ་མ་སུ་མཇལ་ཡོད་རེད་ཟེར་བྱུང་དེ། རྩེ་ལྔ་ཆོས་ཀྱི་རྒྱལ་པོ་ཟེར་དེ་ཞལ་མཇལ་བ་རེད། དེ་འདི་ནས་ད་ཆོས་ག་རེ་ཞུས་ཡོད་རེད་ཟེར་དེ་རེད་བ། ཐུགས་རྗེ་སེམས་ཅན་གྱི་ཆོ་ག་དང་དེ་ནས་ཚར་ཆེན་ལྔ་ལྡན་ལ་སོགས་པ་འདུག་སེ་བྱས་ནས་གསན་པ་རེད། དེ་དྲི་བ་བརྒྱད་པའི་གི་ལན་དྲིས་པ་རེད། ད་དྲི་བ་དགུ་པ་དེ། དྲི་བ་དགུ་པ་དེ་གསོ་དཔྱད་སྦྱོང་ས་གི་དེ་ནས་གསོ་དཔྱད་ཟེར་དེ་རེད་བ། སྨན་གཞུང་། རྗེ་རིན་པོ་ཆེ་དེ་ནས་སྨན་རིགས་སྦྱོང་ཡོད་རེད་བ། སྨན་གཞུང་སྦྱོང་ས་གི་སློབ་དཔོན་དེ་སུ་རེད། དེ་སྦྱོང་གཞུང་དེ་དེ་ནས་གཞུང་དེ་ག་རེ་རེད། གཞུང་དེ་བརྩམས་མཁན་སུ་རེད། འོ་དེ་འདྲ་བྱས་ནས་ད་དྲི་བ་བཀོད་ཡོང་དུས། ད་དེའི་གི་ལན་ལ་དྲི་བ་དགུ་པའི་གི་ལན་དེ་ལ་ད། དེ་སྐབས་སུ་དེ་ནས་སྨན་སྦྱོང་ས་གི་བླ་མ་དེ་ཚ་བའི་སྨན་པ་དཀོན་མཆོག་སྐྱབས་རེད། ད་སྦྱོང་དེ་གཞུང་དེ་གང་གི་སྟེང་ནས་སྦྱོང་བ་རེད་ཟེར་བྱུང་དུས་གཞུང་དེ་གསོ་དཔྱད་ཡན་ལག་བརྒྱད་པ་ཟེར་དེ་རེད། དེ་རྩོམ་པ་པོ་སུ་རེད། གསོ་དཔྱད་ཡན་ལག་བརྒྱད་པ་གི་རྩོམ་པ་པོ་དེ་སུ་རེད་ཟེར་ན། དེ་ནས་སློབ་དཔོན་དཔའ་བོ་ཟེར་བ། འོ་སློབ་དཔོན་དཔའ་བོ་ཞེས་པ་དེ་རེད། དེ་འདྲ་ཡིན་དུས། དེ་ལན་དེ་དྲི་བ་དགུ་པའི་གི་ལན་ཏག་ཏག་དྲིས་པ་རེད། ད་དྲི་བ་10་པ། དྲི་བ་10་པ་དེ་ག་རེ་ཟེར་ན་དབུས་སུ་ཐོག་མར་ཕེབས་པའི་གི་གདན་ས་དེ་གང་རེད་ཟེར་ཡོང་དུས་ད། གོང་ནས་ཚོགས་གསོག་ཅིག་འགྲོ་ཚར་སོང་བ། ད་འབྲི་གུང་ཐུགས་ཀྱི་དགོན་པ་ཟེར་དེ་རེད། དགོན་པ་དེ་ད་ཐོག་མ་དེ་རེད། འབྲི་གུང་ཐུགས་ཀྱི་དགོན་པ། འབྲི་གུང་ཐུགས་ཀྱི་དགོན་པ་ཟེར་དེ་སྐྱེ་བ་འཇིག་རྟེན་མགོན་པོ་རིན་ཆེན་དཔལ་གྱིས་དེ་ནས་རི་རྫོང་བཙན་པོ་གི་ས་ཕག་ལོ་ལ་འབྲི་གུང་ཐུགས་ཀྱི་དགོན་པ་དེ་ད་བརྒྱབ་པ་རེད་གོང་ད། དེ་ནས་བཟུང་སྟེ་གདན་ས་དེའི་ཆོས་བརྒྱུད་ཀྱི་མིང་ལ་ག་རེ་ཟེར་བྱུང་ན་ས་མིང་ལ་ཐོགས་པའི་འབྲི་གུང་བཀའ་བརྒྱུད་ཟེར། ཆོས་བརྒྱུད་ནི་ས་མིང་ལ་ཕར་ཐོགས་པ་རེད། དེ་ཡིན་ཏེ་འབྲི་གུང་བཀའ་བརྒྱུད་ཟེར་མིང་ཐོག་མ་དུ་ཟེར་ན་བྱུང་བ་རེད། གོང་ད་དྲི་བ་ཅི་བྱུང་བ་དེ་དེ་ནས་སྲོང་བཙན་གྲགས་པ་རྒོད་པོ་གི་དེ་ནས་རྗེ་ཙོང་ཁ་པ་ཆེན་པོ་རྣམ་ཐར་དད་པའི་འཇུག་ངོགས་དང་འབྲེལ་བའི་དྲི་བ་ཅི་དེ་ལ་དྲིས་ལན་ཧ་ཅང་གི་བསྡུས་བསྡུས་བྱས་ནས་ཐད་ཀར་ཐད་ཀར་དྲིས་ལན་ཅི་ཐུབ་པ་ཞུས་པ་རེད། ད་གཞན་དྲི་བ་100ཐམ་པ་འདུག་དྲི་བ་100ནང་ད་དྲིས་ལན་90དེ་རིམ་པ་བཞིན་དུ་མར་ངག་ཐོག་ནས་ལན་རྒྱག་བཏབ་ཡ་ཡིན། ག་ལེ་ག་ལེ། ད་འདི་གཙོ་བོ་དེ་ག་རེ་ཟེར་བྱུང་དེ་ཅིག་རྣམ་ཐར་གྱི་ནང་ལ་ཅིག་གནད་བསྡུས་གནད་བསྡུས་ཀྱི་རིགས། ཁ་ཚ་དགོས་གཏུགས་ཀྱི་རིགས། ཁ་ཤས་ཁ་ཤས་ཅིག་ཡང་ཅིག་ངེས་དགོས་ཡ་གི་རིགས་ཅིག་ཡོད་རེད་པ། ད་དེ་གི་ཅིག་དོ་སྣང་ཡོང་ཡ་དང་། བློ་ལ་འཆར་བདེ་ཡ་གི་ཆེད་དུ་ངག་ཐོག་ནས་དུ་བྱས་ནས་བཤད་གི་ཡོད། སྟབས་བདེ་བོ་བདེ་བོ་གི་ཐོག་ནས་ང་ཚོ་ཅིག་སློབ་སྦྱོང་ལ་ཅིག་ཆ་རྐྱེན་འདྲ་མ་སོང་ན་དུ་བྱས་ནས་ཕྲན་བུ་ཅིག་བྱུང་ན་སྙམ་ནས་ལན་འདེབས་ཞུ་གི་ཡོད། དེ་རེད་མ་གཏོགས་པའི་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་རྣམ་ཐར་དད་པའི་འཇུག་ངོགས་དེ་ཡག་པོ་ཅིག་བལྟས་པ་ཡིན་ན་ད་དུང་དེ་ཙམ་ཟིག་ཏན་ཏན་མ་རེད་དྲན་བསྡད་ཡོད། ག་རེ་ཟེར་བྱུང་དེ་རྣམ་ཐར་སྤྱི་ཁོག་དེ་ལེགས་པར་བློ་ཡུལ་དུ་འཆར་ནས། དེ་ནས་རྗེ་རིན་པོ་ཆེ་གི་ཅིག་ཐུགས་བསམ་དགོངས་ས་ག་འདྲ་ཅིག་བྱས་ཡོད་མེད། ཉམས་བཞེས། མདོ་སྔགས་ཀྱི་གཞུང་ལ་ཉམས་བཞེས་ག་འདྲ་བྱས་ཡོད་མེད། གང་ལྟར་རྣམ་ཐར་སྤྱི་ཁོག་ལེགས་པར་ཤར་ཡ་ཅིག་ཡོད་རེད་པ། དེ་ཏག་ཏག་ཅིག་འདི་དྲི་བ་དང་དྲི་བ་དེ་གི་ལན་གྱི་སྟེང་ནས་དེ་ཙམ་གྱིས་རྒྱ་ཆེན་པོ་ཅིག་ཡོང་ས་མ་རེད། ཡིན་ན་ཡང་གནད་བསྡུས་ཙམ་ཅིག་དུ་ཅི་ནས་ཤེས་ཡ་ཡིན།